མདོག་ནི་པདྨ་འབྱུང་། ཕྱག་ན་པདྨོ་རྗེ་བཙུན་འཕགས་མ་སོགས། སྐྱབས་གནས་རྒྱ་མཚོར་རྩེ་གཅིག་གསོལ་འདེབས་ན། མི་མངོན་དབྱིངས་ནས་ཐུགས་རྗེས་དགོངས་སུ་གསོལ། མི་དྲན་བསམ་སྦྱོར་ངན་པ་གདུག་རྩུབ་ཀྱིས། ཚེ་བསོད་དྭངས་མ་བསྐལ་པ་ཀུན་འཇོམས་ཏེ། ཐར་མེད་སྙིགས་ལྔའི་རྐང་རྩ་རླབས་པོ་ཆེར། སྤྱོད་པའི་འགྲོ་རྣམས་ཐུགས་རྗེས་མི་དགོངས་སམ། སྒྲུབ་སྦྱོར་ཡིད་ལ་གནག་པའི་ངན་སེམས་ཀྱིས། སྐྱེ་ཤི་ནགས་ཚལ་སྤྱོད་འགྲུལ་ལ་ཚགས་པའི། ཆར་ཆུ་འབྱུང་བ་འཁྲུགས་པའི་རྐྱེན་ངན་ན། གཏོང་བའི་འགྲོ་རྣམས་ཐུགས་རྗེས་མྱུར་དུ་སྐྱོབས། རྣལ་མ་དགྲ་ཡི་འཕྲུལ་འཁོར་བསྐོར་བྱའི་ཕྱིར། མཚམས་མེད་གཏེར་ཁ་སྔོག་པའི་ལས་སྦྱོར་གྱིས། ལྷ་ཀླུ་གཞི་བདག་གནས་ཡུལ་དཀྲུགས་པ་ལས། བྱུང་བའི་ཉེས་ཚོགས་ཞི་བར་བྱིན་གྱིས་རློབས། སྒྲ་མེད་བཟོ་གྲྭའི་དུག་སྤྲིན་ཕུང་པོ་ཡིས། ཁམས་ལོང་བཙོག་པར་བསྒྱུར་བའི་ཉེར་ལེན་ལས། སྔོན་མེད་ནད་ཀྱིས་འཇིག་རྟེན་ཀུན་འདར་བའི། ཉམ་ངའི་གནས་ལ་སྐྱོབ་པར་བྱིན་གྱིས་རློབས། ཁྱད་པར་ཡིད་ཚིམ་མེད་པའི་འདོད་སྲེད་ཀྱིས། སྣོད་བཅུད་ཐལ་བར་བརླག་པའི་ལམ་སྤྱོད་ལས། རབ་བྱུང་འབྱུང་བཞི་འཁྲུགས་པའི་འཇིགས་ཚོགས་རྣམས། གནོད་མེད་རང་སར་ཞི་བར་བྱིན་གྱིས་རློབས། གནས་དེ་གང་སར་འཕྲུལ་གྱིས་བསྐོར་བ་ལས། ཚ་བ་དུག་གིས་སྐྲག་པའི་གངས་རི་རྣམས། བཞུར་ནས་རྒྱ་མཚོ་འཇིག་རྟེན་བསྐལ་པའི་མཐར། གཏུགས་པའི་གནས་ལས་སྐྱོབ་པར་བྱིན་གྱིས་རློབས། གཞན་ཡང་མི་བཟོད་འཇིགས་རུང་ཉི་མའི་དུག། འགོག་བྱེད་རླན་ཞིང་རླབས་ཀྱིས་བརྡོལ་བ་ལས། བྱུང་བའི་ནད་རིགས་བཅོས་སུ་མེད་པ་དག། སྨན་གྱི་ལྷག་མེད་ཞི་བར་བྱིན་གྱིས་རློབས། མདོར་ན་འདོད་སྲེད་དྲག་པོ་གཞན་དབང་གིས། ཐུན་མོང་ལས་ཀྱིས་བསྐྱེད་པའི་འཇིག་རྟེན་འདི། མྱ་ངན་ཐན་ལས་མྱུར་བར་བསྒྱུར་རྩོམ་པའི། གནས་ངན་རང་སར་འགག་པར་བྱིན་གྱིས་རློབས། དེ་ལྟར་སྣོད་བཅུད་ཉེས་ཚོགས་མ་ལུས་པ། ཀུན་རྨོངས་ལས་ཉོན་དབང་གིས་བྱུང་གྱུར་ཀྱང་། མཆོག་གསུམ་བསླུ་བ་མེད་པའི་བདེན་སྟོབས་ཀྱིས། སྨོན་པའི་དོན་ཀུན་འགྲུབ་པར་མཛད་དུ་གསོལ།